བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་སྔ་མ་ས་ག་ཟླ་བའི་ཚེས་པ་27་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་2་གཟའ་ཕུར་བུའི་ལས་རིམ་ནང་དུ། བཀའ་ཤག་སྐབས་15་པའི་བདམས་ཐོན་བཀའ་བློན་རྣམ་པར་ལས་འགན་བཀོད་སྒྲིག་གནང་བའི་སྐོར་དང་། བོད་མི་ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་ལགས་སླར་ཡང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་སྐོར། བོད་མདོ་སྨད་བསང་ཆུ་རྫོང་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིར་མང་ཚོགས་ཀྱིས་ངོ་རྒོལ་བྱས་པར་རྒྱ་ནག་གཞུང་གིས་དམག་མི་མང་པོ་བཏང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་རྫོང་ཁ་སྟོབས་རྒྱལ་ཚེ་རིང་ལགས་བཀའ་དྲུང་ཡིག་ཚང་གི་དྲུང་ཆེར་གནས་སྤོས་གནང་བའི་སྐོར་དང་། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་དང་སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་རྣམ་གཉིས་ནས་དམ་བཅའ་འབུལ་བཞེས་གནང་བའི་སྐོར་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་15་པའི་བདམས་ཐོན་བཀའ་བློན་རྣམ་པས་ལས་འགན་བཀོད་སྒྲིག་གནང་འདུག་དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་29་པའི་ནང་གསེས་གཉིས་པའི་དགོངས་དོན། བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་ཆོས་རིག་ལས་ཁུངས་དང་། བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལ་ནང་སྲིད་ལས་ཁུངས། བཀའ་བློན་ཀརྨ་ཡེ་ཤེས་མཆོག་ལ་དཔལ་འབྱོར་ལས་ཁུངས། བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་ལ་བདེ་སྲུང་ལས་ཁུངས། བཀའ་བློན་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་ལ་ཕྱི་དྲིལ་ལས་ཁུངས། བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ལ་འཕྲོད་བསྟེན་ལས་ཁུངས་བཅས་ཀྱི་ལས་འགན་བཀོད་སྒྲིག་གནང་འདུག་ད་ལྟའི་བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རིར་ཐོངས་མཆན་དུས་འགྱངས་ཞུ་རྒྱུའི་ཆེད་དུ་ཕེབས་ཡོད་སྟབས། ཤེས་རིག་ལས་ཁུངས་ཀྱི་བཀའ་བློན་སྲིད་སྐྱོང་མཆོག་ནས་གཅིག་ལྕོགས་གནང་རྒྱུ་དང་། ཕྱིར་འཁོར་མཚམས་སུ་དམ་འབུལ་ཞུས་ནས་ལས་འགན་བཀོད་སྒྲིག་གནང་རྒྱུ་རེད་འདུག་ཁ་སང་སྤྱི་ཟླ་དྲུག་པའི་ཚེས་པ་1་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁོང་རྣམ་པ་བཀའ་བློན་དུ་འོས་དམིགས་ལ་བཏོན་གནང་བར། གྲོས་ཚོགས་ཀྱིས་མང་མོས་ཐོག་ནས་འོས་འདེམས་བྱུང་ནས། ཁ་སང་ཉིན་རྒྱབ་ཏུ་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་རིང་བཀའ་བློན་རྣམ་པ་གྲོས་ཚོགས་སུ་ཐེངས་དང་པོ་བཅར་ཡོད་པ་རེད། བཀའ་བློན་རྣམ་པའི་ལོ་རྒྱུས་སྙིང་བསྡུས་ཤིག་ཞུས་པ་ཡིན་ན། བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནི་ཕྱི་ལོ་1955་ལོར་འཁྲུངས་ཤིང་། ནང་པའི་གཞུང་ཆེན་ཐོག་ལ་སློབ་གཉེར་གནང་བ་དང་། དེ་བཞིན་དབྱིན་ཇིའི་སྐད་ཡིག་ཐོག་ལ་གཙུག་ལག་རབ་འབྱམས་MA་ཐོན་པའི་རྗེས་སུ། ཕྱི་ལོ་1986་ལོར་གཞུང་ཞབས་སུ་འཛུལ་ཞུགས་ཀྱིས་རིམ་བཞིན་ཆོས་རིག་དྲུང་ཆེ་དང་ཉི་ཧོང་སྐུ་ཚབ་དོན་གཅོད། ཤེས་རིག་དྲུང་ཆེ་བཅས་གནང་བ་དང་། ཕྱི་ལོ་2012་ལོ་ནས་བཀའ་དྲུང་ཡིག་ཚང་གི་དྲུང་ཆེའི་ཐུགས་འགན་བཞེས་མུས་ཐོག་བཀའ་བློན་དུ་བདམས་ཐོན་བྱུང་ཡོད་པ་རེད། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་གྱི་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་ཞུ་རྒྱུའི། རང་ནུས་གང་ཐེག་ཞུ་རྒྱུའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ནི་ཕྱི་ལོ་1954་ལོར་འཁྲུངས་ཤིང་། སློབ་ཐོན་བྱུང་བའི་རྗེས་སུ་1979་ལོ་ནས་གཞུང་ཞབས་སུ་ཞུགས་ཏེ་ཐེམ་པ་རིམ་འཛེགས་ཀྱིས་ཕྱི་ལོ་2001་ལོ་ནས་དྲུང་ཆེའི་ལས་གནས་ཐོག་སྣེ་ལེན་འབྲེལ་མཐུད་ཁང་གི་འགན་འཛིན་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ། མ་སུ་རི་བོད་ཕྲུག་ཁྱིམ་སྡེའི་དྲུང་ཆེ་བཅས་གནང་བ་དང་། ཕྱི་ལོ་2012་ལོ་ནས་བཟུང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་གནང་ཡོད་པ་རེད། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་ཞུ་རྒྱུའི། རང་ནུས་གང་ཐེག་ཞུ་རྒྱུའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་ཀརྨ་ཡེ་ཤེས་མཆོག་ནི་ཕྱི་ལོ་1965་ལོར་འཁྲུངས་ཤིང་། ཉེ་བའི་གཙུག་ལག་རབ་འབྱམས་པ་BA་དང་། དགེ་རྒན་འོས་སྦྱོང་B.Ed་ཐོན་པའི་རྗེས། ཕྱི་ལོ་1990་ལོ་ནས་ལོ་བཞིའི་རིང་དགེ་རྒན་དང་། 95་ལོ་ནས་སྐབས་གཉིས་ཀྱི་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པའི་ལས་ཁུར་ཞུས་པ་དང་། ཕྱི་ལོ་2003་ནས་2011་བར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་13་དང་14། 15་བཅས་ཀྱི་སྤྱི་འཐུས་ཀྱི་ལས་ཁུར་གནང་ཡོད། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་ཞུ་རྒྱུའི། རང་ནུས་གང་ཐེག་ཞུ་རྒྱུའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནི་1953་ལོར་འཁྲུངས་ཤིང་། མཐོ་སློབ་ཐོན་པའི་རྗེས། 1979་ལོར་སྐབས་བདུན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བདམས་ཐོན་དང་། 1983་ནས་གཞུང་ཞབས་སུ་ཞུགས་ཏེ། རིམ་པས་ཟློས་གར་འགན་འཛིན་དང་ཤེས་རིག་དྲུང་ཆེ། ནང་སྲིད་དྲུང་ཆེ་བཅས་གནང་བ་དང་། དེ་ནས་2012་ལོར་སླར་ཡང་ཤེས་རིག་དྲུང་ཆེ་གནང་མུས་ཐོག་ཕྱི་ལོ་2014་ལོར་སྐབས་14་པའི་བཀའ་ཤག་ཏུ་འོས་ཐོན་གྱིས་ཤེས་རིག་བཀའ་བློན་གྱི་མཛད་འགན་བཞེས་ཡོད་པ་རེད། བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་ནི་1965་ལོར་འཁྲུངས་ཤིང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་སོན་པའི་རྗེས། 1992་ལོར་བཙན་བྱོལ་དུ་འབྱོར་བ་དང་། 1993་ནས་གཞུང་ཞབས་སུ་ཞུགས་ཏེ་ཐེམ་པ་རིམ་འཛེགས་ཀྱིས་2014་ལོ་ནས་ བདེ་སྲུང་ལས་ཁུངས་ཀྱི་འཛིན་སྐྱོང་དྲུང་ཆེ་གནང་ཡོད་པ་རེད། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་ལྷུང་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་ལྷུང་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་ནི་1981ལོར་འཁྲུངས་ཤིང་གསར་འགྱུར་རིག་པའི་ཐོག་གཙུག་ལག་རབ་འབྱམས་MA་ཐོན་པ་དང་། ད་ལྟ་འབུམ་རམས་པའི་སློབ་གཉེར་གནང་མུས་ཡིན་པ་རེད། ཕྱི་ལོ་2009ནས་2012བར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་དང་། 2009ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་རྒྱུན་ལས་ཚོགས་གཙོ་སྦྲེལ་པོའི་ལས་ཁུར་ཞུ་བཞིན་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པར་བདམས་ཐོན་གྱིས་སྤྱི་འཐུས་ལས་ཁུར་གནང་བ་དང་། སླར་ཡང་སྐབས་16པའི་སྤྱི་འཐུས་སུ་ཡང་བདམས་ཐོན་བྱུང་ཡོད། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་ལྷུང་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་ལྷུང་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་ཆོས་སྐྱོང་དབང་ཕྱུག་ནི་1971ལོར་འཁྲུངས་ཤིང་། ཉེ་བའི་གཙུག་ལག་རབ་འབྱམས་པ་BA་ཐོན་པའི་རྗེས། ཕྱི་ལོ་1995ལོ་ནས་2001བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་དང་། 2002ནས་6བར་འཕགས་བོད་འབྲེལ་མཐུད་འགན་འཛིན། 2008ནས་2015བར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་གནང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྐབས་14པ་དང་སྐབས་15པའི་སྤྱི་འཐུས་ཀྱི་ལས་ཁུར་གནང་མྱོང་བ་རེད། མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་ལྷུང་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་ལྷུང་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བོད་མི་ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་ལགས་ཟླ་བ་སྔ་མའི་ཚེས་པ་14མཚན་མོ་ཆུ་ཚོད་12ཐོག་རྒྱ་ནག་གཞུང་གི་ཉེན་རྟོག་པས་ལྷ་ས་ནས་སླར་ཡང་འཛིན་བཟུང་གིས་བཀག་ཉར་བྱས་པའི་གནས་ཚུལ་ཞིག་ཐོན་འདུག་ཁོང་ད་ལན་སླར་ཡང་འཛིན་བཟུང་བྱེད་དགོས་དོན་དང་གང་དུ་བཙོན་འཇུག་བྱས་མིན་སོགས་ཞིབ་ཕྲའི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་མེད་པ་རེད་འདུག་དེ་སྔ་ཕྱི་ལོ་1993ལོར་ནག་ཆུ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ལོ་15འི་ཁྲིམས་ཐག་བཅད་ནས་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་པ་དང་། དེ་ནས་ཁོང་ལ་བཙོན་ཁང་ནང་བོད་དོན་སྐད་འབོད་གནང་བ་དང་བཙོན་པ་ཚོ་ལ་སྐུལ་སློང་བྱས་པའི་ཉེས་འཛུགས་བཀལ་ཏེ། སྲོག་ཐོག་གཏང་རྒྱུའི་བཀའ་རྒྱ་བཏང་ཡོད་པ་རེད་འདུག་སྐབས་དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལྟ་རྟོག་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཀྱིས་ཁོང་ལ་སྲོག་ཁྲིམས་གཅོད་མི་ཆོག་པའི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པར་བརྟེན། ལོ་6རིང་སྲོག་ཁྲིམས་ཕར་འགྱངས་དང་ཆབ་སྲིད་ཐོབ་ཐང་ལོ་3རིང་འཕྲོག་ནས། ཁྱོན་དུས་བཀག་བཙོན་འཇུག་མི་ལོ་21གི་ཁྲིམས་ཐག་བཅད་དེ། བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་མྱོང་མཁན་ཞིག་རེད་འདུག་འདི་ལོ་རང་ལོ་55ར་སླེབས་པའི་བློ་གྲོས་རྒྱ་མཚོ་ལགས་ཁམས་སོག་རྫོང་ཚ་གྲོག་ཡུལ་ཚོ་སོག་མཁར་གྲོང་སྡེ་ནས་ཡིན་པ་རེད། བོད་མདོ་སྨད་བསང་ཆུ་རྫོང་ཨ་མཆོག་ཡུལ་ཚོའི་བོད་མི་ཚོས་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་བྱས་པར་རྒྱ་ནག་གཞུང་གིས་དམག་མི་འབོར་ཆེན་བཏང་ཡོད་པ་རེད་འདུག་ཁ་སང་སྤྱི་ཟླ་6པའི་ཚེས་པ་1ཉིན་ཨ་མཆོག་ཡུལ་ཚོའི་ཡུལ་མི་ཚོས་གཏེར་ཁ་སྔོག་འདོན་བྱེད་སར་དགུང་སྔོན་བླ་རིའི་གཏེར་ཁ་སྔོན་འགོག་ཞེས་འཁོད་པའི་འཕྲེད་དར་འཕྱར་ནས། གོང་རིམ་གྱིས་ཁྲིམས་དང་མཐུན་པའི་སྒོ་ནས་བོད་ཡུལ་ལ་སྲུང་སྐྱོབ་བྱོས། ཁོར་ཡུག་ལ་སྲུང་སྐྱོབ་བྱོས། བླ་རི་ལ་སྲུང་སྐྱོབ་བྱོས། མི་མང་ལ་འཆམ་མཐུན་དང་བདེ་འཇགས་དགོས། ལྷ་རྒྱལ་ལོ་ཞེས་སྐད་འབོད་བྱས་འདུག་པ་དང་། རྒྱ་ནག་གིས་དམག་མི་རླངས་འཁོར་མང་པོ་གཏེར་ཁ་སྔོག་ཡུལ་ལ་བཏང་ནས་སྐོར་སྲུང་བྱེད་བཞིན་ཡོད་པ་རེད་འདུག་རྒྱ་ནག་གི་གཏེར་འདོན་ཚན་པས་ལོ་མང་པོའི་རིང་གཏེར་ཁ་སྔོག་འདོན་བྱེད་ས་དེ་ནི་གཉན་ཆེན་དགུང་སྔོན་བླ་རི་ཞེས་ཨ་མཆོག་ཡུལ་མི་ཚོས་མི་རབས་ནས་མི་རབས་བར་མཆོད་བཀུར་བྱེད་ཡུལ་གྱི་བླ་རི་ཞིག་ཡིན་པ་རེད། བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་རྫོང་ཁ་སྟོབས་རྒྱལ་ཚེ་རིང་ལགས་བཀའ་དྲུང་ཡིག་ཚང་གི་དྲུང་ཆེར་གནས་སྤོས་གནང་འདུག་དྲུང་ཆེ་མཆོག་སྤྱི་ཟླ་6པའི་ཚེས་པ་3ཉིན་ནས་ལས་ཁུར་འགོ་འཛུགས་གནང་རྒྱུ་རེད་འདུག་དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་གཉིས་པ་ཡིན་པ་དང་། ལས་རིམ་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་མུ་མཐུད་བགྲོ་གླེང་གནང་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་མདོ་སྨད་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་དང་དབུས་གཙང་སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་རྣམ་གཉིས་ཀྱིས་སྤྱི་འཐུས་ཚོགས་གཙོའི་མདུན་དུ་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་ཁ་ཉིན་དམ་འབུལ་ཉིན་མོར་བཅར་ཐུབ་མེད་པར་བརྟེན་དེ་རིང་དམ་འབུལ་ཞུས་པ་དང་། བདག་ཚེ་རིང་གཡུ་སྒྲོན་ཞེས་བགྱི་བ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཟུར་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཐོག་གི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་ཕྱོགས་མཚུངས་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་ནི་དབུས་གཙང་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཀའ་བློན་དུ་འོས་འདེམས་བྱུང་བར་བརྟེན། དབུས་གཙང་སྤྱི་འཐུས་སྒུག་ཐོ་ཨང་རིམ་རྩེ་བཏོག་བཞིན་ཡར་སླེབས་པ་ཞིག་རེད། བདག་བསྟན་འཛིན་འཇམ་དབྱངས་ཞེས་བགྱི་བ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་ཀྱི་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་4པ་སྔ་མའི་ཚེས་28ནས་བོད་ཟླ་4པ་ཕྱི་མའི་ཚེས་5བར་དང་། སྤྱི་ཟླ་6པའི་ཚེས་3ནས་ཚེས་9བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་ཟླ་4པ་ཕྱི་མའི་ཚེས་2ནི་ཆད་པ་རེད་འདུག་དེ་ནས་བུམ་སྟོང་གནས་མཆོག་ནི་ལྷོ་རུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ལྷོ་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཅིག་དང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་བཞི། འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཅིག་པུ་ནི། བོད་ཟླ་4པ་ཕྱི་མའི་ཚེས་5རེས་གཟའ་ཕུར་བུ་དང་སྤྱི་ཚེས་9རེད་འདུག་གཞན་འབྱུང་འཕྲོད་འབྲིང་བའི་ཚེས་གྲངས་བཞི་པོ་ནི། བོད་ཟླ་4པ་སྔ་མའི་ཚེས་30རེས་གཟའ་ཉི་མ་དང་སྤྱི་ཚེས་5། བོད་ཟླ་4པ་ཕྱི་མའི་ཚེས་1རེས་གཟའ་ཟླ་བ་དང་སྤྱི་ཚེས་6། བོད་ཟླ་4པ་ཕྱི་མའི་ཚེས་3རེས་གཟའ་མིག་དམར་དང་སྤྱི་ཚེས་7། བོད་ཟླ་4པ་ཕྱི་མའི་ཚེས་4རེས་གཟའ་ལྷག་པ་དང་སྤྱི་ཚེས་8བཅས་ཡིན་ཅིང་། འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་པོ་ནི། བོད་ཟླ་4པ་སྔ་མའི་ཚེས་28རེས་གཟའ་པ་སངས་དང་སྤྱི་ཚེས་3དང་། བོད་ཟླ་4པ་སྔ་མའི་ཚེས་29རེས་གཟའ་སྤེན་པ་དང་སྤྱི་ཚེས་4གཉིས་པོ་རེད་འདུག་དེ་ནས་བོད་ཟླ་4པ་སྔ་མའི་མར་ངོའི་གསོ་སྦྱོང་ནི་བོད་ཚེས་29རེས་གཟའ་སྤེན་པ་དང་སྤྱི་ཚེས་4ཉིན་འཁེལ་བཞིན་འདུག་ལ། ཉིན་དེར་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་དུ་འཕགས་པ་ཞིག་ཀྱང་ཡིན། དེ་བཞིན་མི་སྐྱ་རྣམས་ཀྱིས་ཀྱང་ཉིན་དེར་དགོངས་དཔྱད་སོགས་དགེ་རྩར་བརྩོན་ན་དགེ་བའི་རྒྱུར་སྔར་ལས་ལྷག་པ་ཡོད་པ་ཡིན། དེ་རྗེས་བདུན་ཕྲག་འདིའི་ནང་ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནི་བོད་ཟླ་4པ་ཕྱི་མའི་ཚེས་5རེས་གཟའ་ཕུར་བུ་དང་སྤྱི་ཚེས་9ཉིན་ཀླུ་ཐེབས་འདུག་པས་དེ་དོན་ཐུགས་སྣང་ཡོད་པ་ཞུ། འོན་ཀྱང་ཉིན་དེར་སྤྱིར་གྱི་ཆ་ནས་འབྱུང་འཕྲོད་བཟང་ན་ཡང་དྲང་སྲོང་ཡན་གོང་འཁེལ་བཞིན་འདུག་པས། འགྲོ་འདུག་ཅི་ཡང་འཛེམ་པ་གཅེས་ཞེས་གསུངས་པ་ལྟར་ལས་དོན་གལ་ཆེའི་རིགས་སྤྱི་ལ་ངན་པས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་མ་བྱེད་ཀ་མེད་ཡིན་ཚེ་ཡན་གོང་ཟློག་ཐབས་སུ་སྐུ་གཟུགས་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱ་ཚ་དང་ལོ་ཐོ་ཞེས་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།